ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་Voice of America ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ཐད་གཏོང་གི་ལས་རིམ་ལ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་འཚམས་འདྲི་ཞུ། དེ་རིང་རེས་གཟའ་མིག་དམར་ཉིན་གྱི་ཀུན་གླེང་གསར་འགྱུར་གྱི་ལས་རིམ་དེ་སྐུ་ངོ་ཚེ་རིང་དབང་མོས་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ང་ཚོའི་ལས་རིམ་ནང་ལ་ལྷོ་ཁོ་རི་ཡ་གཞུང་གིས་ཉེ་ལམ་གནམ་གྲུ་བརྡབ་སྐྱོན་བྱུང་བའི་དོན་རྐྱེན་སྐོར་ལ་རྟོག་ཞིབ་གནང་བཞིན་པའི་སྐོར་དང་། སི་རི་ཡ་འགོ་ཁྲིད་གསར་པས་འོས་བསྡུ་འཚོགས་རྒྱུ་ལ་ལོ་ཤས་འགོར་རྒྱུ་ཡིན་འགྲེལ་བརྗོད་བྱས་ཡོད་པའི་སྐོར། དེ་བཞིན་ཨ་མི་རི་ཀའི་སྲིད་འཛིན་ཟུར་པ་ཇི་མི་ཁ་ཏར་དམ་པ་མཆོག་ལ་མྱ་ངན་རྗེས་དྲན་གྱི་མཆོད་འབུལ་སྨོན་ལམ་གྱི་མཛད་སྒོ་གཏན་འཁེལ་ཡོད་པ་སོགས་འཛམ་གླིང་གི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་རྒྱུ་བས་རིམ་པས་གསན་གཟིགས་གནང་རོགས། དེ་རིང་གི་ལས་རིམ་ཐོག་མ་དེ་ལྷོ་ཁོ་རི་ཡ་ནང་དུ་ཉེ་ཆར་འགྲུལ་སྐྱེལ་གནམ་གྲུ་ཞིག་བརྡབ་སྐྱོན་བྱུང་ནས་འགྲུལ་པ་མང་པོ་སྲོག་སྐྱོན་བྱུང་ཡོད་པའི་རྗེས་སུ། ལྷོ་ཁོ་རི་ཡ་གཞུང་གིས་གནམ་གྲུ་བརྡབ་སྐྱོན་གྱི་རྒྱུ་རྐྱེན་ཅི་ཡིན་སྐོར་ལ་རྟོག་ཞིབ་གནང་བཞིན་པ་དང་། རྒྱལ་ཡོངས་སུ་མཁའ་འགྲུལ་ལས་དོན་སྐོར་ལ་འགྲེལ་བཤད་གནང་རྒྱུ་ཡི་གསལ་བསྒྲགས་བྱས་ཡོད་པའི་སྐོར་ནོར་བུ་བསམ་འཕེལ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ད་རེས་ཉེ་ཆར་ལྷོ་ཀོ་རི་ཡ་ནང་ལ་འགྲུལ་སྐྱེལ་གནམ་གྲུ་ཞིག་བརྡབ་སྐྱོན་གྱི་གནས་ཚུལ་དེ་བྱུང་བའི་རྗེས་སུ། རེས་གཟའ་ཟླ་བའི་ཉིན་མོ་སྲིད་འཛིན་ལས་ཚབ་པ་ཆོའི་སང་མུག་གིས་ཡུལ་དེའི་མཁའ་ལམ་འགྲིམ་འགྲུལ་ལས་གཞི་ཡོངས་ཀྱི་ཐོག་ལ་ཛ་དྲག་བདེ་འཇགས་ཀྱི་རྟོག་ཞིབ་གནང་རྒྱུར་བཀའ་ཁྱབ་གནང་ཡོད་པ་རེད། རེས་གཟའ་ཉི་མའི་ཉིན་མོ་ལྷོ་ཀོ་རི་ཡའི་ཇེ་ཇུ་མཁའ་ལམ་འགྲུལ་སྐྱེལ་གནམ་གྲུ་དེ་གནམ་ཐང་གི་ཐོག་ལ་བརྡབ་སྐྱོན་བྱུང་སྟེ། འགྲུལ་པ་མི་གྲངས་175དང་གནམ་གྲུའི་ཁ་ལོ་བ་ལས་བྱེད་མི་དྲུག་བཅས་སྲོག་སྐྱོན་བྱུང་བའི་རྗེས་སུ། དོན་རྐྱེན་འདིའི་ནང་ལ་སྲོག་སྐྱོན་བྱུང་བ་རྣམས་ཀྱི་ངོ་ཐག་ཆོད་ཐབས་དང་བརྡབ་སྐྱོན་གྱི་རྒྱུ་རྐྱེན་ཇི་ཡིན་སོགས་ཀྱི་ཐོག་ལ་རྟོག་ཞིབ་ནན་ཆེ་གནང་བཞིན་པ་རེད། གནམ་གྲུ་བརྡབ་སྐྱོན་བྱུང་སའི་ཉེ་འཁྲིས་སུ་དྲན་རྟེན་ཞིག་གསར་བཟོ་བྱས་པའི་སར། སྲིད་འཛིན་ལས་ཚབ་པ་ཆོའི་སང་མོག་གཙོས་པའི་མི་མང་རྣམས་ཀྱིས་མེ་ཏོག་འཇོག་གནང་སྟེ་མྱ་ངན་གུས་འདུད་ཞུ་བཞིན་པ་རེད། དེའི་བར་ན་ལྷོ་ཀོ་རི་ཡའི་འགྲིམ་འགྲུལ་ལྷན་ཁང་གིས་བརྗོད་དོན་བྱས་ན། ལྷོ་ཀོ་རི་ཡའི་ནང་ལ་འགྲིམ་འགྲུལ་བྱེད་བཞིན་པའི་འགྲུལ་སྐྱེལ་གནམ་གྲུ་ཨང་རྟགས་737-800འདིའི་རིགས་ཚང་མར་རྟོག་ཞིབ་གནང་རྒྱུ་དང་། མཁའ་ལམ་འགྲུལ་སྐྱེལ་གནམ་གྲུའི་ལྟ་རྟོག་ལས་དོན་ཁག་གི་ཐོག་ལ་ཡང་དྲི་ཞིབ་གནང་རྒྱུ་ཡོད་པ་རེད། ལྷོ་ཀོ་རི་ཡའི་གཞུང་འབྲེལ་མི་སྣ་ཁག་གིས་གསུངས་དོན་བྱས་ན། གནམ་གྲུ་དེའི་སྒྲ་འཇུག་སྒམ་ཆུང་དེ་རྙེད་སོན་བྱུང་ཡོད་པ་དང་། ཨ་མི་རི་ཀའི་རྒྱལ་དོན་འགྲིམ་འགྲུལ་བདེ་འཇགས་ལྷན་ཚོགས་ཀྱི་མི་སྣ་ཚོས་ཀྱང་གནམ་གྲུ་འདིའི་བརྡབ་སྐྱོན་གྱི་དྲི་ཞིབ་ལས་དོན་ཁག་གི་ནང་ལ་མཉམ་ཞུགས་གནང་གི་ཡོད་པ་རེད། ལྷོ་ཀོ་རི་ཡའི་ཇེ་ཇུ་འགྲུལ་སྐྱེལ་གནམ་གྲུ་དེ་ལྷོ་ཀོ་རི་ཡའི་ཡུལ་མི་རྣམས་ཀ꯭ރིས་མཱས་དུས་ཆེན་གྱི་སྐབས་ལ་ཐའི་ལེན་ནས་རང་ཡུལ་དུ་འགྲུལ་བཞུད་བྱེད་བཞིན་པའི་སྐབས་སུ་བརྡབ་སྐྱོན་དེ་བྱུང་ཡོད་པ་དང་། སྲོག་སྐྱོན་བྱུང་བ་རྣམས་ཀྱི་ནང་མི་ཚོས་ཚེ་འདས་རྣམས་ཀྱི་ཕུང་པོའི་ཤུལ་ལྷག་སོགས་རྙེད་སོན་ཡོང་བར་རེ་འདུན་བྱེད་བཞིན་པ་རེད། གནམ་གྲུ་བརྡབ་སྐྱོན་གྱི་གོད་ཆག་བྱུང་བའི་ནང་མི་རྣམས་ཀྱི་མགྲིན་ཚབ་པ་ཞིག་གིས། གནམ་གྲུ་བརྡབ་སྐྱོན་འདི་དང་འབྲེལ་ཡོད་གུན་གསབ་སོགས་ཀྱི་ཐད་ལ་ཁྲིམས་ལུགས་ལྟར་ཐག་གཅོད་བྱེད་ཀྱི་རེད་ཅེས་གསུངས་ཡོད་པ་རེད། 귀중한 생명이 희생되신 점에 대하여 진심으로 사과드립니다. རྩ་ཆེའི་ཚེ་སྲོག་ཤོར་བ་ལ་ང་ཚོས་དགོངས་སེལ་ཞུ་གི་ཡོད། ཚེ་འདས་རྣམས་ཀྱི་ཕུང་མཆོད་སོགས་ཀྱི་འགྲོ་གྲོན་དེ་དག་ཇེ་ཇུ་འགྲུལ་སྐྱེལ་གནམ་གྲུ་ལས་ཁང་གིས་འགན་ལེན་གནང་གི་རེད། དེ་མིན་གནམ་གྲུ་བརྡབ་སྐྱོན་འདི་དང་འབྲེལ་ཡོད་མི་དང་རྒྱུ་དངོས་ཀྱི་གུན་གསབ་དང་ཁྲིམས་འགལ་གྱི་འགན་འཁྲི་སོགས་ཀྱི་གནད་དོན་དེ་དག་ཁྲིམས་ལུགས་གཞིར་བཟུང་ལོགས་སུ་ཐག་གཅོད་བྱེད་ཀྱི་རེད། དེའི་བར་ན་ལྷོ་ཀོ་རི་ཡའི་དྲི་ཞིབ་མི་སྣ་ཁག་གིས་གནམ་གྲུ་འདིའི་བརྡབ་རྐྱེན་བྱིའུ་འཕུར་མདེལ་སྒམ་ཡང་ན་གནམ་གཤིས་ངན་པ་སོགས་ཀྱི་རྒྱུ་རྐྱེན་ཇི་ཡིན་གྱི་ཐོག་ལ་རྟོག་ཞིབ་གནང་བཞིན་པ་དང་། དེ་བཞིན་གནམ་གྲུ་དེ་གནམ་ཐང་གི་རྒྱུག་ལམ་གྱི་ཐོག་ལ་བབས་པའི་སྐབས་སུ་བབ་སྡོད་ཀྱི་འཁོར་ལོ་དེ་མཐོང་རྒྱུ་མེད་པའི་རྒྱུ་མཚན་ཇི་ཡིན་སོགས་ཀྱི་ཐོག་ལ་ཡང་དྲི་ཞིབ་གནང་གི་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན། སི་རི་ཡ་ཡི་འགོ་ཁྲིད་གསར་པ་ཨལ་ཤ་ར་གིས་རྒྱལ་ཡོངས་འོས་བསྡུ་གྲ་སྒྲིག་བྱ་རྒྱུ་ལ་ལོ་ཤས་འགོར་རྒྱུ་རེད་ཅེས་བཅར་འདྲི་ཞིག་གི་སྐབས་སུ་འགྲེལ་བརྗོད་བྱས་ཡོད་པ་དང་། སི་རི་ཡ་ནང་དུ་ནང་འཁྲུག་ཡུན་རིང་བྱུང་སྟེ་དམག་འཁྲུག་འཛུགས་སྐྲུན་ཁག་ལ་གཏོར་བཤིག་ཚབས་ཆེ་ཐེབས་ཡོད་པའི་རྐྱེན་གྱིས། འབྱུང་འགྱུར་བསྐྱར་གསོའི་ལས་དོན་དེ་གདོང་ལེན་བྱེད་དགོས་པའི་གནད་དོན་གལ་ཆེན་པོ་ཞིག་ཆགས་རྒྱུ་རེད་འདུག་དེའི་སྐོར་གྱི་གནས་ཚུལ་ཞིབ་ཕྲ་བསོད་ནམས་དབྱངས་འཛོམས་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ད་ལྟ་སི་རི་ཡའི་རྒྱལ་ཁབ་ཀྱི་དོན་ལ་སྲིད་དབང་བཟུང་མཁན་ཨ་མད་ཨལ་ཤ་ར་ཡིས་ཉེ་ཆར་བཅར་འདྲི་ཐེངས་དང་པོའི་སྐབས་སུ། ཟླ་བ་འདིའི་འགོ་སྟོད་ལ་བ་ཤར་ཨལ་ཨ་སад་ཀྱི་སྲིད་དབང་མགོ་རྟིང་སློག་པ་ནས་བཟུང་། རྒྱལ་ཁབ་ཀྱི་འོས་བསྡུའི་འཆར་གཞིའི་སྐོར་ལ་འགྲེལ་བརྗོད་བྱས་འདུག་སའུ་ཏི་གཞུང་གཉེར་གསར་ཁང་ཨལ་ཨ་ར་བི་ཡ་ཡི་གཟའ་ཉི་མའི་བཅར་འདྲིའི་ཐོག་ལ། ཤ་ར་ཡིས་འགྱུར་བ་ཆེན་པོ་ཐེབས་རྒྱུར་ལོ་ངོ་གཅིག་ཙམ་འགོར་རྒྱུ་རེད། البنية التحتية للانتخابات སི་རི་ཡ་ནང་འོས་བསྡུ་དང་འབྲེལ་བའི་རྨང་གཞིའི་འཛུགས་སྐྲུན་ནི་ཉམས་ཆག་ཆེན་པོ་ཕྱིན་ཡོད། དེ་ཚོ་བསྐྱར་གསོ་བྱེད་དགོས། སི་རི་ཡ་མི་སྡོད་གནས་མེད་པ་དང་སྐྱབས་བཅོལ་བ་ཁྱོན་བསྡོམས་ས་ཡ་15ལྷག་ཡོད་པ་རེད། མང་པོར་ཐོ་འགོད་བྱེད་ས་བརྟན་པོ་མེད་རེད། དེ་རིང་སི་རི་ཡའི་མི་འབོར་ཇི་ཙམ་ཡོད་པ་སུ་གང་གིས་ཤེས་ཐུབ་ཀྱི་མེད་རེད་ཅེས་བརྗོད་འདུག་ད་དུང་རྩ་ཁྲིམས་ཟིན་བྲིས་དང་བསྐྱར་བཅོས་བྱེད་པར་མཁས་པ་ཚོར་ལོ་ངོ་གཉིས་ནས་གསུམ་བར་འགོར་སྲིད། དཀོན་མཆོག་གིས་མཁྱེན་གྱི་རེད་ཅེས་བརྗོད་འདུག་ཤ་ར་ནི་ཧ་ཡད་ཏ་རིར་ཨལ་ཤམ་ཟེར་བ་ཨ་སад་ཀྱི་མགོ་རྟིང་སློག་མཁན་ཚོགས་པ་དེའི་འགོ་ཁྲིད་རེད། སྐབས་གཅིག་ལ་ཚོགས་པ་དེའི་ཁ་ཆེའི་རྒྱལ་ཁབ་དང་ཨལ་ཁ་ད་གཉིས་ལ་འབྲེལ་བ་ཡོད་པ་དང་། དེ་རྗེས་འབྲེལ་བ་བཅད་ཚར་ལུགས་བརྗོད་ཀྱི་ཡོད། གཞུང་གསར་པས་སི་རི་ཡ་མི་མང་དང་ཁྱིམ་མཚེས་ཚོར་ཁོང་ཚོའི་ཁ་ཆེའི་ཆོས་དང་འབྲེལ་བའི་དྲག་སྤྱོད་ཀྱི་ལས་ཀ་མཚམས་འཇོག་བྱས་ཚར་ལུགས་ནན་བརྗོད་བྱེད་ཀྱི་ཡོད། ད་དུང་ཡིན་ན་ཡང་ཁོང་ཚོས་ཁ་ཆེའི་ཆོས་ཁྲིམས་ལག་བསྟར་བྱེད་རྒྱུ་ཡིན་ནམ་ཡང་ན་དམངས་གཙོའི་ལམ་དུ་བསྐྱོད་མིན་སྐོར་གསལ་པོ་མེད་པ་རེད། ཤ་ར་ཡིས་རྒྱལ་ཡོངས་གྲོས་མོལ་ཚོགས་ཆེན་འཚོགས་པའི་སྐབས་ལ་ཁོང་གི་ཚོགས་པ་བསྡུས་མིང་ལ་HTS མཁོ་བསྡུ་བྱེད་རྒྱུ་རེད། لا يصلح أن تدار الدولة بعقلية الجماعات. རྒྱལ་ཁབ་ཅིག་ཚོགས་ཁག་དང་ཤོག་ཁག་གིས་འཛིན་སྐྱོང་བྱེད་ཐུབ་ཀྱི་མ་རེད། ང་ཚོ་ཨི་ཏི་ལིབ་ལ་འབྱོར་བ་ནས་བཟུང་ང་ཚོའི་བསམ་བློ་དང་བཟང་སྤྱོད་ཀྱི་ཆ་ནས་གྲ་སྒྲིག་བྱས་ཚར་བ་ཡིན་ཅེས་བརྗོད་འདུག་ཤ་ར་དང་དཔོན་རིགས་གཞན་ཚོས་སི་རི་ཡའི་གྲངས་ཉུང་མི་རིགས་དང་ཆོས་ལུགས་ཀྱི་སྡེ་ཁག་རྣམས་སྲུང་སྐྱོབ་བྱེད་རྒྱུ་ཁས་བླངས་ཡོད། سنذهب إلى بناء الدولة. ང་ཚོས་རྒྱལ་ཁབ་ཞིག་འཛུགས་སྐྲུན་བྱ་རྒྱུ་ཡིན། གསར་བརྗེ་ནང་འདྲེན་བྱ་རྒྱུ་མིན། ང་ཚོས་རིམ་པ་འདིར་རྒྱལ་ཁབ་ཞིག་ཡིན་པའི་ཆ་ནས་འགན་འཁུར་ལེན་གྱི་ཡོད་པ་མ་གཏོགས་གསར་བརྗེའི་བསམ་བློ་འཁྱེར་མེད་ཅེས་བརྗོད་འདུག་མངའ་ཁུལ་དང་ནུབ་ཕྱོགས་རྒྱལ་ཁབ་ཚོས་ཨ་ས་དེ་མགོ་རྟིང་སློག་པར་དགའ་བསུ་ཞུས་ཡོད། འོན་ཀྱང་མི་རིགས་དང་ཆོས་ལུགས་སྣ་ཚོགས་ཡོད་པའི་སི་རི་ཡའི་རྒྱལ་ཁབ་འདིའི་མ་འོངས་པའི་གནས་སྟངས་ལ་ཐེ་ཚོམ་བྱེད་བཞིན་ཡོད་པ་དང་། ལྷག་པར་དུ་ཨུ་རུ་སུ་དང་ཐུར་ཁེ་རྒྱལ་ཁབ་གཉིས་ཀྱིས་སི་རི་ཡར་ཁ་ཕྱོགས་མི་འདྲ་བའི་ཐོག་ནས་དོ་སྣང་སྤྲོད་སྲིད་པ་རེད་འདུག་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། དགུང་གྲངས་100་ལ་ཕེབས་ཡོད་པའི་ཨ་མི་རི་ཀའི་སྲིད་འཛིན་ཟུར་པ་ཇི་མི་ཁ་ཊར་མཆོག་རེས་གཟའ་ཉི་མའི་ཉིན་ལ་དགོངས་པ་རྫོགས་ཡོད་པ་དང་། ཨ་མི་རི་ཀའི་དམག་དཔུང་གིས་གསལ་བསྒྲགས་བྱས་པ་ལྟར་ན། དམ་པ་ཁོང་ལ་མྱ་ངན་རྗེས་དྲན་ཞུ་ཆེད་གཞུང་འབྲེལ་མཆོད་འབུལ་སྨོན་ལམ་གྱི་མཛད་སྒོ་དེ་རིང་མིན་སྤྱི་ཟླ་དང་པོ་ཡི་ཚེས་9་ཉིན་ལ་ཝ་ཤིང་ཐན་རྒྱལ་ཡོངས་ལྷ་ཁང་ཆེན་པོའི་ནང་དུ་དུས་ཡུན་ཉིན་གྲངས་6་རིང་ལ་འཚོགས་རྒྱུ་གཏན་འཁེལ་ཡོད་པ་དང་། སྲིད་འཛིན་བྷའི་ཌེན་མཆོག་གིས་ན་ནིང་ལོར་དམ་པ་ཁོང་གིས་རེ་སྐུལ་གནང་ཡོད་པ་ལྟར། མཛད་སྒོའི་ཐོག་ལ་མྱ་ངན་གུས་འདུད་ཀྱི་གཏམ་བཤད་གནང་རྒྱུ་ཡིན་པ་མ་ཟད། སྲིད་འཛིན་བྷའི་ཌེན་མཆོག་གིས་སྤྱི་ཟླ་དང་པོ་ཡི་ཚེས་9་ཉིན་ལ་ཨ་མི་རི་ཀའི་རྒྱལ་ཡོངས་སུ་མྱ་ངན་སྲུང་བརྩི་ཞུ་དགོས་པའི་བཀའ་ཁྱབ་བཏང་གནང་འདུག་མཚམས་འདི་ནས་འཛམ་གླིང་གི་གསར་འགྱུར་ཕྱོགས་བསྡུས་ཤིག་སྙན་སྒྲོན་ཞུ་གི་ཡིན། ཨ་ཛར་བྷའི་ཇཱན་གྱི་སྲིད་འཛིན་ཨ་ལི་ཡེབ་ཀྱིས་བདུན་ཕྲག་གོང་མར་གནམ་གྲུ་བརྡབ་སྐྱོན་བྱུང་ནས་མི་38་འདས་གྲོངས་སུ་ཕྱིན་པའི་དོན་རྐྱེན་དེ་ནི་ཨུ་རུ་སུའི་མཁའ་ཐོག་འགོག་སྲུང་མ་ལག་གི་གཏོར་རྒོལ་ཐེབས་རྗེས་བརྡབ་སྐྱོན་བྱུང་བ་ཞིག་ཡིན་པ་དང་། མྱ་ངན་མཛད་སྒོའི་ཐོག་ལ་ད་ལན་རྐྱེན་འདས་སུ་ཕྱིན་པའི་གནམ་གྲུ་ཁ་ལོ་བ་གཉིས་དང་འབྲེལ་ཡོད་ལས་བྱེད་བཅས་མི་གསུམ་ལ་མི་རིགས་དཔའ་བོ་ཡི་མཚན་རྟགས་ཕུལ་འདུག་སྲིད་འཛིན་ཁོང་གིས་ཨུ་རུ་སུའི་ནག་ཉེས་ངོས་ལེན་གྱིས་འབྲེལ་ཡོད་ཉེས་ཅན་ལ་ཉེས་ཆད་གཅོད་དགོས་པ་མ་ཟད། ཨུ་རུ་སུའི་མི་འགའ་ཤས་ཤིག་གིས་དོན་རྐྱེན་དེའི་འབྱུང་རྐྱེན་སྐོར་ལ་སྐད་ཆ་བདེན་པ་བཤད་མེད་པ་ཤུགས་སུ་བསྟན་འདུག་ཡེ་ཤུ་འཁྲུངས་སྐར་ཉིན་མོ་རུ་ཨ་ཛར་བྷའི་ཇཱན་གྱི་འགྲུལ་སྐྱེལ་གནམ་གྲུ་ཞིག་རྒྱལ་ས་སྦ་ཁུ་ནས་གྷོ་རོ་ཛི་ནི་བར་འཕུར་དུས། ལམ་བར་ནས་ཁ་ཛ་ཁི་སི་ཐན་ཕྱོགས་སུ་འཕུར་ཏེ། ཁ་ཛ་ཁི་སི་ཐན་གྱི་གྲོང་ཁྱེར་ཨ་ཁུ་ཐོ་འཁྲིས་ལ་མར་བབས་ཐབས་བྱེད་དུས། བརྡབ་སྐྱོན་བྱུང་ནས་འབར་གས་བྱུང་ཡོད་པ་དང་། གནམ་གྲུ་ཐོག་ལ་མི་67་ནང་ནས་38་རྐྱེན་འདས་སུ་ཕྱིན་འདུག་ཨུ་རུ་སུའི་སྲིད་འཛིན་ཕུ་ཏིན་གྱིས་གཟའ་སྤེན་པའི་ཉིན་ལ་ཨུ་རུ་སུའི་གནམ་གྲུ་དེ་ལ་གཏོར་རྒོལ་བྱས་ཡོད་པ་ངོས་ལེན་བྱས་མེད་པ་དང་། ཁོ་ཚོ་ཡིས་དེ་དོན་ཞིབ་འཇུག་བྱེད་བཞིན་ཡོད་པ་བརྗོད་འདུག་མེག་སི་ཁོ་ཡི་ལྷོ་ཕྱོགས་མངའ་སྡེ་ཆི་ཨ་པ་སི་ནང་དུ་དུག་རྫས་ནག་ཚོང་རྒྱག་མཁན་གྱི་ཚོགས་པ་ཁག་གི་བར་འགལ་ཟླ་ཆེ་རུ་ཕྱིན་ནས། དྲག་སྤྱོད་སྤེལ་བའི་དོན་རྐྱེན་ཇེ་མང་འགྲོ་བཞིན་པ་དང་། ས་གནས་གཞུང་གིས་ཚེས་29་ཉིན་ལ་བརྗོད་དོན་བྱས་ན། མངའ་སྡེ་དེའི་ནང་དུ་གསང་བའི་དུར་ས་11་རྙེད་སོན་བྱུང་ཡོད་པའི་ནང་ནས་ཕུང་པོ་15་རྩད་གཅོད་བྱུང་འདུག་ཆི་ཨ་པ་སི་མངའ་སྡེ་ཡི་སྤྱི་ཁྱབ་ཨེ་དོ་ཏོ་གིས་ཕུང་པོ་དེ་ཚོ་ནི་ས་གནས་དྲག་སྤྱོད་དོན་རྐྱེན་དང་འབྲེལ་བ་ཡོད་པ་ཞིག་དང་། ད་ཕན་འབྲེལ་ཡོད་ཉེས་ཅན་བཞི་འཛིན་བཟུང་བྱས་ཡོད་ཅིང་། ཁོ་ཚོའི་ལུས་ལ་གོ་མཚོན་དང་དུག་རྫས་འཁྱེར་ཡོད་པ་བརྗོད་འདུག་མི་ཆོས་རིང་ལུགས་ཚོགས་པ་ཁག་གིས་སྤེལ་བའི་སྙན་ཐོ་ལས། འདས་པའི་ལོ་འགའ་ཤས་རིང་ལ་གནས་དེ་ལ་དུག་རྫས་དང་མི་འབོར་ནག་ཚོང་། དེ་བཞིན་གོ་མཚོན་བརྗེ་རེས་སོགས་དང་འབྲེལ་ནས་དྲག་སྤྱོད་བྱུང་བའི་རྐྱེན་གྱིས་མི་ཁྲི་གཅིག་ལྷག་ལ་སྡོད་གནས་མེད་པ་ཆགས་ཡོད་པ་རེད། ཨ་རིའི་གནམ་གཤིས་སྔོན་བརྡ་ལས་ཁུངས་ཀྱིས་བརྗོད་དོན་བྱས་ན། གཟའ་མཇུག་ཏུ་མངའ་སྡེ་ཊེག་སཱས་དང་ལུའི་ཛི་ཨན་ན། མི་སི་སི་པི། ཨ་ལ་བྷ་མ་དང་ཇོར་ཇི་ཡ་བཅས་ཀྱི་ནང་དུ་ཉུང་མཐར་རླུང་འཚུབ་དྲག་པོ་ཐེངས་45་ཙམ་ཞིག་བརྒྱབ་ནས་མི་བཞི་རྐྱེན་འདས་སུ་ཕྱིན་ཡོད་པ་དང་། ད་ལྟ་མངའ་སྡེ་ཁག་གི་དཔོན་རིགས་ཚོས་མི་རྒྱུ་གཉིས་ལ་གྱོང་གུན་ག་ཚད་ཐེབས་ཡོད་མེད་ཞིབ་བཤེར་བྱེད་བཞིན་པ་རེད། དེ་བཞིན་དྲག་རླུང་གིས་རྐྱེན་པས་མཁའ་འགྲུལ་ཞབས་ཞུ་ལས་རིགས་མང་པོ་ཞིག་ཕྱིར་འཐེན་བྱེད་དགོས་བྱུང་ཡོད་པ་མ་ཟད། ས་གནས་མི་ཁྲི་ལྔ་ལྷག་ལ་གློག་ཆད་པའི་དཀའ་ངལ་འཕྲད་བཞིན་པ་རེད། རྒྱ་མིའི་རྩོམ་པ་པོ་དང་ལོ་རྒྱུས་ཉམས་ཞིབ་པ་ལི་ཅང་ལིན་ཉེ་ལམ་སྤྱི་ཟླ་12་པའི་ཚེས་24་སྟེ་ཡེ་ཤུ་འཁྲུངས་སྐར་གྱི་སྔ་ནུབ་ཉིན་ལ་སྐྲན་ནད་ཀྱིས་རྐྱེན་པས་ཨ་མི་རི་ཀའི་ལྷོ་ཕྱོགས་ཀྱི་རམ་ཆུ་ནས་འདས་གྲོངས་སུ་ཕྱིན་ཡོད་པའི་ཡིད་སྐྱོའི་གནས་ཚུལ་ཐོན་འདུག་དམར་ཤོག་ཚོགས་པའི་ཁྱིམ་ཚང་ཞིག་གི་ནང་དུ་སྐྱེས་ཤིང་འཚར་བའི་དམ་པ་ཁོང་ནི་རྒྱ་ནག་ནང་དུ་གཙུག་ལག་རབ་འབྱམས་པ་ཐོན་རྗེས། 1988་ལོར་ཨ་མི་རི་ཀ་ལ་སློབ་སྦྱོང་སླེབས་ཡོད་པ་དང་། 2004་ལོ་ནས་བཟུང་སྟེ་བོད་ཀྱི་དེང་རབས་ལོ་རྒྱུས་སྐོར་ལ་ཐུགས་སྣང་བྱུང་སྟེ། བཞུགས་སྒར་དུ་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ལ་མཇལ་བཅར་ཐེངས་མང་ཞུས་ཡོད་པ་དང་། ཉེ་འཁྲིས་གཞིས་ཆགས་ཁག་ཏུ་ཡུལ་དངོས་རྟོག་ཞིབ་ཏུ་ཕེབས་ནས། ལོ་རྒྱུས་ཀྱི་དྲན་པ་བསྡུ་རུབ་གནང་ཐོག་རྒྱ་ནག་གི་གསང་བའི་ཡིག་ཚང་མང་པོ་ཞིག་རྙེད་སོན་བྱུང་ཡོད་པ་དེ་དག་ལ་གཞི་བཞག་ནས། བོད་ཀྱི་དེང་རབས་ལོ་རྒྱུས་དང་དམིགས་བསལ་1956་ལོ་ནས་1962་ལོའི་བར་རྒྱ་ནག་དམར་ཤོག་གཞུང་གིས་བོད་མི་དམར་གསོད་དང་བོད་ས་བཙན་འཕྲོག་བྱས་པའི་ལོ་རྒྱུས་ལ་ཞིབ་འཇུག་གཏིང་ཟབ་གནང་སྟེ། སྔ་ཕྱི་1959་ལྷ་ས་ཞེས་པ་དང་ལྕགས་བྱ་གནམ་ལ་འཕུར་དུས་ཞེས་གཙོས་པའི་དེབ་འགའ་ཤས་བརྩམས་གནང་ཡོད་པའི་རྐྱེན་གྱིས། རྒྱ་ནག་གཞུང་གིས་ཁོང་ལ་མཐོང་མཆན་བཀག་སྡོམ་བྱས་ཡོད་པ་རེད། དམ་པ་ཁོང་ནི་སོ་སོ་ཡི་ནང་མི་དང་འབྲེལ་ལམ་རྩ་ཆེན་དུ་ཕྱིན་ཡང་། རྒྱ་ནག་དམར་ཤོག་གཞུང་ལ་མཐའ་གཅིག་ཏུ་ཁ་གཏད་བཅག་སྟེ། རྒྱ་རིགས་ཆེན་པོ་དང་གཅིག་གྱུར་ཆེན་མོ་ཡི་ལྟ་བ་མེད་པར། བོད་དོན་སྐོར་ལ་དྲང་བདེན་གྱི་ཉམས་ཞིབ་དང་སྐད་ཆ་བཤད་ཕོད་མཁན་ཞིག་ཡིན་པ་ཡོངས་གྲགས་རེད་འདུག་ཁོང་མོ་ཡིས་བཅར་འདྲི་ཞིག་གི་སྐབས་ལ། ཇི་ལྟར་རྒྱ་ནག་དམར་ཤོག་གི་ལོ་རྒྱུས་ལ་ཉམས་ཞིབ་གཏིང་ཟབ་པོ་བྱས་པ་ཡིན་ན། དེའི་ཚོད་ཀྱིས་རྒྱ་ནག་དམར་ཤོག་གི་རང་བཞིན་དང་ངོ་བོ་གསལ་པོ་རྟོགས་ཏེ། དེ་ལ་ངོ་རྒོལ་བྱེད་པའི་ཆོད་སེམས་ཀྱང་ཇེ་བརྟན་ནས་ཇེ་བརྟན་ཆགས་ཀྱི་རེད་ཅེས་གསུངས་མྱོང་ཡོད་འདུག་མཚམས་འདི་ནས་དེ་རིང་གི་ཀུན་གླེང་གསར་འགྱུར་གྱི་ལས་རིམ་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ལྷན་རྒྱས་ནས་མུ་མཐུད་དུ་ང་ཚོའི་གཞི་འབྲེལ་ལས་རིམ་ལ་གསན་གཟིགས་གནང་རོགས།